འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་བརྙན་ཐུང་འདིའི་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། མ་ཧཱ་གུ་རུའི་འབུམ་ཚོགས་དང་འབྲེལ་བའི་བརྙན་ཐུང་ཅིག་འདུག་ཟེར་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་སེར་བྱེས་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་ཐོག་ལོ་ལྟར་འཆར་ཅན་བཅས་ཀྱི་བོད་ཟླ་4་པ་ས་ག་ཟླ་བའི་ནང་ཨ་ནི་མ་ཎི་གྲངས་གསོག་ཞུ་ཡ་དང་། ད་ག་ནང་བཞིན་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་གནང་ཡ་དུས་གནང་དགོས་རེད། དེ་སོང་ཙང་ད་ལོའི་མ་ཧཱ་གུ་རུའི་འབུམ་ཚོགས་སྐབས་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཐོག་དུས་སེ་ཚོགས་གནང་གི་ཡོད་རེད། དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཡང་དེ་ཡང་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་དང་། དེ་ནས་དམིགས་བསལ་གསལ་བསྒྲགས་ཞུ་ཡ་གཅིག་ལ། ད་རེས་ཡོང་རྒྱུའི་རེས་གཟའ་ཉི་མ་ཕལ་ཆེར་སྤྱི་ཟླ་5་པའི་ཚེས་26་ཡིན་པས། དེའི་ཉི་མ་དེ་ལ་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་ཐོག་ཨ་ནི་ཆོས་སྐོར་དུ་གནང་ཡ་རེད། ཆོས་སྐོར་ཟེར་དུས་ང་རང་ཚོས་བཀའ་འགྱུར་དུ་ཟེར་ཁྱེར་བྱས་སྐོར་རྒྱག་ཡ་དེ། བོད་ལ་ཡིན་ན་ལུང་པ་ཁ་ཤས་ལ་ཆོས་སྐོར་ཟེར་ཐ་སྙད་བཏགས་ཀྱི་རེད། ལུང་པ་ཁ་ཤས་ལ་འོང་སྐོར་ཟེར་བྱས། གང་ལྟར་ཆོས་ཁྱེར་བྱས་ཞིང་ཁ་སྐོར་རྒྱག་དུ་ཟེར་བ་རེད། བོད་ལ་ཡིན་ན། ད་དེ་ང་རང་ཚོའི་བོད་པའི་ལུགས་སྲོལ་བཟང་པོ་གོམས་སྲོལ་བཟང་པོ་ཅིག་འདུག་ཟེར་རེད། ད་ཕྱོགས་གཅིག་ནས་ཆོས་ཁྱེར་བྱས་འདུག་ཟེར་ཞིང་ཁའི་སྒང་ལ་སྐོར་རྒྱག་འགྲོ་བ་ཡིན་ན་ཞིང་ཁ་ལ་སད་དང་སེར་བ་ལ་སོགས་པ་འདུག་ཟེར་ཟློག་ཡག་དང་ལོ་ཏོག་ཕུན་སུམ་ཚོགས་པ་ཡོང་ཡག་དེ་འདྲའི་ཆེད་དུ་རེད། ཨ་ནི་ཞིང་ཁ་ལ་འདུག་སེ་སྐོར་རྒྱབ་བྱས་ཨ་ནི་གཡུལ་ཁ་ཟེར་ནས་ཞིང་ཁ་བསྡུས་བྱས་ཚུར་བཞག་སའི་གཡུལ་ཁ་དེའི་ནང་ལ་ཨ་ནི་ཉི་མ་ཉིན་གང་མི་འདུག་སེ་འཛོམས་བྱས་དགའ་དགའ་སྤྲོ་སྤྲོ་བྱས་བྱས་འདུག་སེ་བསྡད་ཡག་གི་ཡང་ལུགས་སྲོལ་བཟང་པོ་ཅིག་འདུག་ཟེར་བ་རེད། དེ་སོང་ཙང་དེའི་མི་ཉམས་རྒྱུན་འཛིན་ཆེད་དེ་ཧི་མ་ལ་ཡ་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་གནང་བྱས་ཨ་ནི་ཆོས་ཁྱེར་བྱས་ཏེ་ང་རང་ཚོའི་དེའི་གཡས་གཡོན་ལ་འདུག་སེ་སྐོར་རྒྱག་གི་ལུགས་སྲོལ་ཅིག་ལོ་ལྟར་འཆར་ཅན་བྱས་འདུག་སེ་གནང་དགོས་རེད། དེ་ད་ལོའི་ཚོད་དུ་ད་སྤྱི་ཟླ་5་པའི་ཚེས་26་གང་ལྟར་ཡོང་རྒྱུའི་རེས་གཟའ་ཉི་མའི་ཉི་མ་དེ་ལ་འདུག་སེ་རེད། ཉིན་གུང་ཆུ་ཚོད་ཕལ་ཆེར་དང་པོ་དང་ཕྱེད་ཀ་ནས་འདུག་སེ་ཡིན་པས། དེ་སོང་ཙང་མི་མང་གང་མང་མང་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། མདོར་བསྡུས་ན་དེ་རིང་མ་ཧཱ་གུ་རུ་འབུམ་ཚོགས་དང་འབྲེལ་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དུས་ཐོག་ལ་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ཚོ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ལ་སླེབས་སོང་། ད་དེ་རིང་དེ་ས་ག་ཟླ་བའི་ཚེས་པ་15་དུས་ཆེན་ཁྱད་པར་ཅན་ཉི་མ་འདི་དང་སྟབས་བསྟུན་བྱས། སེར་བྱེས་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་ཐོག་སྔ་དྲོའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་མཛད་སྒོ་དུ་ཚོགས་གནང་བ་རེད། ཐོག་མར་དེ་གཅིག་འདུག་སེ་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན། དེ་གསན་གཟིགས་གནང་རོགས་གནང་། སྐྱབས་རྗེ་མཁན་ཆེན་རིན་པོ་ཆེ་མཆོག་ནས་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་མཆོག་དང་སྐྱབས་མགོན་རིན་པོ་ཆེ་རྒྱ་གར་གཞུང་ཚབ་དང་སྐུ་ངོ་རང་གཞུང་སྐུ་ཚབ་དོན་གཅོད་ཀུན་དགའ་བཀྲ་ཤིས་ལགས་རྒྱ་རིགས་མཁས་དབང་བཅས་ནས་མར་མེ་ཞལ་འབྱེད་གནང་རྒྱུ། དེ་ནས་ང་ཚོ་ད་དེ་next མཇལ་འདི་ཞུ་གོ་དོན་མཛད་རིམ་གཙོ་བོ་ད་ང་ཚོ་དེ་གོ་སྒྲིག་བྱེད་དགོས་པའམ་དམིགས་ཡུལ་གཙོ་བོ་དེ་ང་ཚོ་སྒྲོག་སྦྱང་ཞུ་དགོས་ཞུ་ཞིང་། དངོས་དང་བརྒྱུད་པའི་སྒོ་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་གོ་སྐབས་འདིའི་བརྒྱུད་ནས་ངས་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ལྷག་དོན་དུ་དེ་རིང་འདི་ལ་ཚེས་པ་15འི་ཉིན་མོ་ཆོས་ཕྱོགས་ཀྱི་བྱེད་སྒོ་དེ་བརྟན་བཞུགས་དང་ཨ་ནི་ག་ས་ད་ལྟ་གོ་སྟོན་བྱེད་སྒོ་དེ་ལ་དད་ལྡན་མང་ཚོགས་དཔེ་མི་སྲིད་པའི་མང་ཤོས་ཡག་པོ་གནང་བ་དེ་ལ་ངས་ཚང་མས་བཀའ་དྲིན་ཆེ་ཞུ་རྒྱུ་ཞུ། ད་ལྷག་དོན་དུ་དེ་རིང་འདིར་ང་ཚོ་གདན་ཞུ་ཆེད་དུ་མངགས་ནས་གདན་ཞུ་དང་མཛད་སྒོ་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པ་ཡོངས་ལ་སེར་བྱེས་རབ་བཤད་ནང་བསྟན་སློབ་ཞིབ་ཁང་གི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞེས་བཟང་པོ་ཡོད་པ་བཞིན་སྐུ་ཚེ་ཞབས་པད་བརྟན་ཞིང་ཐུགས་བཞེད་ལྷུན་གྱིས་གྲུབ་པ། བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་བྱེད་མཁན་འདི་ཞུ་ཡིན། འདི་གཅིག་བྱས། ད་འདི་གཙོ་བོ་ང་ཚོ་དེ་རིང་མཛད་སྒོ་བོད་ཞིག་གི་དམིགས་ཡུལ་གཙོ་བོ། ད་དེ་རིང་དེ་ས་ག་ཟླ་བའི་དུས་ཆེན་དང་འབྲེལ་ནས་ང་ཚོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བརྟན་པའི་དེ་ནས་ང་ཚོ་ག་ཚོད་རེད། དེ་ནས་གཅིག་དང་དེ་ནས་ག་ཚོད་རེད། དགུང་ལོ་ད་བོད་ལུགས་བརྩི་བ་ཡིན་ན་དགུང་ལོ་90་ལ་ཕེབས་པའི་དེ་ནས་གོ་སྟོན་ འོ་ད་དེ་སྔོན་མ་དགུང་ལོ་80་ལ་ཕེབས་པའི་དེ་ནི་རྒྱ་སྐྱེད་གནང་བའི་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཞལ་དྲོན་མོ་ནས་དེ་མ་འོངས་པ་ལ་དགུང་ལོ་90་ཕེབས་ཀྱང་ལ་སྐུ་མཆིན་གནང་དགོས་ད་ཅེས་ཞལ་དྲོན་མོ་ནས་ཕེབས་པ་ཡིན། ད་འདི་དང་འབྲེལ་ནས་ང་ཚོ་ད་དངོས་གནས་དྲང་གནས་ཀྱི་དེ་རིང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ང་ཚོ་སྐུ་མདུན་ལ་གསོལ་འདེབས་བྱས་ནས་ད་དེ་ཆོས་ཚོགས་ཀྱི་སྐུ་མཆིན་བྱས་ནས་འདུག་གནང་གི་ཡོད། དེ་ད་སྐུ་མདུན་གྱི་མཛད་སྒོ་འདི་ལ་ཕེབས་པའི་ག་རེ་ཟེར་དགོས་རེད། ང་ཚོ་རང་གཞུང་འདི་ནི་དོན་གཅོད་སྐུ་ཚབ་དང་དེ་ནི་དེ་ས་གནས་ཕལ་ཆེར་ཨ་རིའི་ས་གནས་ད་ནིའུ་ཡོག་གི་འདི་རེད་ད་སྐུ་ཚབ་ཅིག་རེད་པ། ཁོང་རྣམ་པ་དེ་དེ་ནི་རྒྱ་གར་དབུས་གཞུང་གི་དེ་ག་རེ་ཟེར་དགོས་རེད། ཆོས་ཚོགས་ཀྱི་ད་སྐུ་ཚབ་བྱས། ད་འདི་མ་ཡིན་པར་དེ་ང་རང་ཚོ་དངོས་གནས་ག་རེ་ཟེར་དགོས་རེད། བོད་དོན་ཐོག་ལ་དེ་ནི་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་རྒྱ་རིགས་མཁས་དབང་དེ་ནི་དེ་བཙན་བྱོལ་གཞུང་གི་དེ་ནི་ལས་སྣེ་ཐོན་ཟུར་ད་བཀའ་བློན་རེད། ད་འདི་མ་ཡིན་པའི་ཐོན་ཟུར་མང་པོ་ཞིག་ཏུ་ཆིབས་བསྒྱུར་གནང་ཤག་དེ་ནས་འདི་མ་ཡིན་པའི་ས་གནས་དེ་ཉིད་དེ་ནི་ད་གང་ལྟར་ཚོགས་པ་ཁག་གི་དེ་ནི་འཐུས་མི་རེ་ཚང་མ་དུ་ཕེབས་ཤག་དེ་ནི་བླ་སྤྲུལ་དགེ་འདུན་པ་རྣམ་པ་དང་མི་མང་ཡོངས་ལ་ངས་དེ་ནི་སྙིང་ཐག་པ་ནས་དེ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ད་བྱས་ཙང་ད་ང་ཚོ་སྐུ་མདུན་དེ་འདྲ་ཞིག་གནང་དགོས་ཡས་དེ་ད་ཕྱི་ནང་དེ་ཆོས་ཚོགས་འགན་འཛིན་གྱིས་ཅིག་ཞུས་ཚར་བ་ཡིན་ན་ང་རང་ངོས་ནས་ད་དུས་དུས་ཞུས་པ་ཡིན་ན་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ད་དུས་རྒྱུན་དུ་ནས་ད་བཀའ་ཕེབས་དེ་དེ་དངོས་གནས་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་དངོས་གནས་ཕྱུག་པོ་ཞིག་ཡོད་པ་དེ་ཡང་དེ་དངོས་གནས་ག་རེ་ཟེར་དགོས་རེད། ད་རྒྱ་གར་འཕགས་པའི་ཡུལ་ནས་འཚེ་བ་མེད་པའི་ལྟ་གྲུབ་འདི་ད་དེ་འདྲའི་གི་མ་རྩ་ཡོད་པའི་དེ་ནི་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་པོ་སེམས་ཁམས་རིག་པ་རེད། ལྟ་གྲུབ་རེད། དེ་འདྲའི་ཕྱུག་པོ་ཡོད་བསྡད་པ་འདི་ད་དངོས་གནས་ད་བོད་མི་རིགས་ཀྱི་དེ་ནི་ལོ་ངོ་སྟོང་ཕྲག་རིང་ལ་དེ་ཉར་ཚགས་གནང་བསྡད་པ་རེད། དངོས་གནས་ཉར་ཚགས་གནང་བ་དེ་ནང་བཞིན་གྱི་དེ་ནི་ག་རེ་ཟེར་འདིའི་ཐོག་ལ་དེ་འདྲའི་གི་གཞུང་ལུགས་དེ་དག་གི་ནི་ང་རང་ཚོ་ག་རེ་ཟེར་༸གོང་ས་༸སྐྱབས་མགོན་ཆེན་པོ་རང་ཉིད་ཀྱིས་ཡིན་ན་དེ་ལ་ཐོས་བསམ་སློབ་གཉེར་གནང་། ཐོས་བསམ་སློབ་གཉེར་གནང་བ་ཙམ་དུ་མ་ཟད་དེ་འདྲའི་གང་སློབ་སྦྱོང་བྱས་པ་དེ་ཤེས་རྒྱུད་ལ་ཚུར་ཉམས་སུ་བླངས་ནས་དེ་ནི་དངོས་གནས་ད་ཞེ་ས་མ་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་རང་ཉིད་ཡིན་ན་དངོས་གནས་དྲང་གནས་རེད། ད་ང་རང་ཚོ་དངོས་གནས་ད་ལྟའི་གནས་སྐབས་སུ་གཉན་འཕྲང་དུས་ཚོད་འདི་འདྲའི་ཅིག་ལ་བོད་རང་དབང་ཤོར་ཏེ་དཀའ་ངལ་ཅིག་ཡོད་རེད་དེ། དངོས་གནས་འདི་འདྲའི་གདོང་ལེན་བྱེད་ཐུབ་པ་གཅིག་དང་། དེ་ནི་དངོས་གནས་ཉིན་ཤར་ཉིན་རེ་བཞིན་དུ་ཡང་དངོས་གནས་ག་རེ་ཟེར་དགོས་རེད། ད་ཞི་བདེ་ལྷོད་པོ་ཡོང་ཞི་བདེ་ལྷོད་པོ་དུ་ཡོང་ཐུབ་པ་དེ་ད་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཉམས་ལེན་གནང་སྟེ་ཞི་བདེ་ཡོང་གི་འདུག་བཀའ་ཕེབས་ཀྱི་ཡོད་རེད། འདི་ཕེབས་པ་ནང་བཞིན་གྱི་ད་དངོས་གནས་སྐུ་མདུན་གྱི་འདི་ནི་ག་རེ་ཟེར་དགོས་རེད། ད་བཙན་བྱོལ་ལ་ཕེབས་ནས་མི་ལོ་60་ཟིན་པ་ལ་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་རང་ཉིད་ཡང་ཉམས་ལེན་ད་ག་རང་གནང་གི་ཡོད་རེད། བྱམས་སྙིང་རྗེ་ཉམས་ལེན་གནང་གི་ཡོད་རེད། དེ་ནི་འཛམ་བུ་གླིང་གི་མི་སྤྱི་ལ་ཡིན་ན་ཡང་ད་ལན་འདི་འོ་དེ་ཕུལ་གྱི་ཡོད་རེད། ད་འོ་དེ་ཡིན་ན་ད་དངོས་གནས་དེ་འདྲའི་འཛམ་བུ་གླིང་སྤྱི་ལ་ཞི་བདེ་ཡོང་ཡས་ཅིག་དང་འཚེ་བ་མེད་པའི་ཞི་བདེ་ཡོང་ཐུབ་ཡས་ཅིག་དང་། དེ་འདྲའི་ལམ་སྟོན་གནང་མཁན་གྱི་ད་དབུ་ཁྲིད་དངོས་གནས་དྲང་གནས་སྤྱིར་བཏང་འཛམ་བུ་གླིང་ནང་ལ་ཞེ་པོ་ཅིག་ཡོད་རེད་དེ། དངོས་གནས་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཞུ་བ་ཡིན་ན་ང་རང་ཚོ་དངོས་གནས་འཛམ་བུ་གླིང་ལ་དེ་སྣེ་ཁྲིད་བྱེད་ཐུབ་མཁན་གྱི་དེ་འདྲའི་གི་ལམ་སྟོན་པ་ཅིག་རེད་ཡོད་ཡིན་ཙང་དེ་འདྲའི་གི་དེ་འདྲའི་བླ་ན་མེད་པའི་དབུ་ཁྲིད་དེ་ཉིད་དེ་ནི་དངོས་གནས་དགུང་ལོ་90་ཕེབས་དེ་འདྲ་གནང་ཡོད་རེད། ཡིན་ཙང་ད་འདིའི་ཐོག་ལ་དངོས་གནས་ད་དུང་ཡིན་ན་ཡང་དེ་ནི་སྐུ་ཚེ་ཡུན་རིང་དུ་བརྟན་ཐུབ་པའི་ཅིག་དང་། ཨ་ནི་དེའི་མཛད་རྗེས་དང་རླབས་ཆེན་དེ་དངོས་གནས་དྲང་གནས་ང་རང་ཚོ་བྱས་རྗེས་ཞུ་ཐུབ་པ། བྱས་རྗེས་ཞུ་འོས་པ་ཅིག་དང་ངེས་པར་དུ་དེའི་བཀའ་དྲིན་བསམ་ཤེས་ཡོད་པའི་ཐོག་ནས་དེ་ནི་དེ་གནང་དགོས་པ་དེ་ད་གལ་ཆེ་དོན་ཆེ་ཞིག་རེད་འདོད། འདིའི་ཆ་ནས་དེ་ནི་ཐུགས་ང་ཚོས་ཐུགས་ཞུས་པ་རེད། བྱས་ཙང་ད་འདི་འདྲའི་ཆེད་ད་འདི་འདྲའི་ཆེད་ན་ད་དེ་ནི་དངོས་གནས་དྲང་གནས་ཀྱི་དེ་ང་རང་ཚོ་ད་སྐྱབས་བཅོལ་བ་འདི་སྤྱིར་བཏང་སྐྱབས་བཅོལ་བ་ང་རང་ཚོ་དངོས་གནས་59་ནས་ཅིག་ཕེབས་ནས་རྒྱ་གར་གཞུང་མང་གཉིས་ཀའི་ཐོག་ནས་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཡས་འདིའི་ཐོག་ལ་དངོས་གནས་དྲང་གནས་ཧ་ལས་པ་རེད། བཀའ་དྲིན་བསྐྱངས་ཡོད་རེད། ཡིན་ཙང་ངས་ད་ལྟ་དེ་གཞུང་ཚབ་དེ་འདི་སྐུ་ཚབ་ཕེབས་པ་འདིའི་བརྒྱུད་ནས་ངས་རྒྱ་གར་གཞུང་མང་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། དེ་ནས་འོ་དེ་བྱས་དེ་ནས་ག་རེ་ཟེར་དགོས་རེད། ད་ཨ་རི་གཞུང་ཡིན་ན་ཡང་དངོས་གནས་དྲང་གནས་གཞུང་མང་གཉིས་ཀའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་རེད། མི་ཉམས་གོང་འཕེལ་དང་དེ་ཉམས་པ་སོར་ཆུད་ཡོང་ཡས། དེ་ནས་བོད་ཀྱི་རང་དབང་འཐབ་རྩོད་ཀྱི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་གཞུང་མང་གཉིས་ཀའི་ཐོག་ནས་ད་རྒྱབ་སྐྱོར་ག་འདྲ་ཞིག་གནང་གི་ཡོད་པ་དེ་ག་སོ་ཆིབས་བསྒྱུར་གནང་མཁན་གྱི་ད་མི་མང་ཚང་མས་མཁྱེན་རྟོགས་ཡོད་པ་ནང་བཞིན་གྱི་དེ་ནས་ཨ་རི་ད་ག་སོ་ད་གཞུང་མང་གཉིས་ཀའི་ཐོག་ལ་ཡང་ངས་ག་སོ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། འོ་དེ་འདྲའི་ཅིག་དང་དེ་ནས་ད་དེ་དུས་རྒྱུན་ལ་ནས་ད་བློ་གཟུ་བོར་གནས་པའི་རྒྱ་རིགས་ད་དངོས་གནས་དྲང་གནས་ང་ཚོ་དེ་རྒྱ་ནག་ནང་ལོགས་ཡིན་ན་ད་ཕྱི་ལ་ཡོད་པའི་ད་རྒྱ་རིགས་མཁས་དབང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ཐོག་ནས་ཡིན་ན་དངོས་གནས་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་དེ་ནས་བཙན་བྱོལ་གཞུང་གི་དབུ་མའི་ལམ་གྱི་ཐོག་ལ་དངོས་གནས་དྲང་གནས་དེ་བོད་ཀྱི་རང་དབང་འཐབ་རྩོད་འདི་གནང་གི་ཡོད་རེད། དེའི་ཐོག་ལ་དངོས་གནས་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་བྱས་ད་འདི་གནང་བསྡད་ཡོད། དེ་འདྲ་ཡིན་དུས་ང་ལ་དེ་ཚོ་ལ་ཡིན་ན་ཐུགས་རྗེ་ཆེ་ཞུ་ཡས་དང་ད་དུང་ཡིན་ན་མ་འོངས་པ་ལ་དངོས་གནས་དྲང་གནས་ད་མཁས་དབང་རྣམ་པ་དེ་ཙམ་མ་ཡིན་པར་དངོས་གནས་མི་མང་གི་ཐོག་ནས་རྒྱ་རིགས་མི་མང་གི་ཐོག་ནས་དངོས་གནས་བོད་ཀྱི་དངོས་གནས་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་བོད་ཀྱི་དེ་ནི་འཐབ་རྩོད་དེ་ག་འདྲ་ཡིན་པ་ཅིག་དངོས་གནས་གསལ་བཤད་ཡག་པོ་ཅིག་ཐོག་གནང་བའི་ཐོག་ནས་དེ་ནི་འདི་ཐོག་ལ་རྒྱབ་སྐྱོར་ད་དུང་ཡིན་ན་མུ་མཐུད་གནང་རོགས་ཅིག་འོ་དེ་འདྲ་ཞུ་ཡས་ཅིག་ཡིན། འོ་ད་འདི་སྤྱི་ཡོངས་ཀྱི་ཆ་ནས་ཞུ་ཡས་ཅིག་དང་ད་ང་རང་ཚོ་དེ་ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཞུ་ཡས་དེ་ང་རང་ཚོ་ད་དངོས་གནས་དེ་སེར་སྐྱ་མི་མང་ཚང་མའི་ངོས་ནས་ད་ག་རེ་ཞུ་དགོས་རེད་ཟེར་ན་རྒྱལ་བ་རིན་པོ་ཆེ་དངོས་གནས་ད་ལྟ་བར་དུ་རེད་བ། དངོས་གནས་ད་རྒྱལ་བ་རིན་པོ་ཆེ་ད་སྐུ་ན་གཞོན་ནུ་དགུང་ལོ་16་ནས་བྱས་ནས་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་འགན་དབང་བཞེས་ཤིང་ད་ད་ལྟ་བར་དུ་དངོས་གནས་བཀའ་སློབ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད། གནང་བ་དེ་ཚང་མ་དངོས་གནས་དྲང་གནས་ཡིན་ད་མ་འོངས་ལུང་བསྟན་གྱི་ཚུལ་ད་དེ་འདྲའི་ཤ་སྟག་རེད་དེ་ཡིན་ཙང་འདིའི་ཐོག་ལ་དངོས་གནས་དྲང་གནས་ང་རང་ཚོ་ད་ལྟ་བར་དུ་བཀའ་ཐུབ་པ་ཡང་མང་པོ་ཡོད་རེད། ད་ལྟ་ཡིན་ན་སྒྲུབ་མ་ཐུབ་པ་ཡིན་ན་མང་པོ་ཅིག་ལྷག་བསྡད་ཡོད་རེད། ཡིན་ཙང་དངོས་གནས་དྲང་གནས་དེ་ཚོའི་ཐོག་ལ་འཐུས་ཤོར་མེད་པའི་ཐོག་ནས་ད་དུང་ཡིན་ན་ང་རང་ཚོ་ད་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་སློབ་ག་རེ་རབ་དངོས་གནས་ཆོས་ཀྱི་ཐོག་ལ་ཡིན་ན་ད་ཆབ་སྲིད་ཀྱི་ཐོག་ལ་ཡིན་ན་ག་འདྲ་ཞིག་གནང་བ་ཡིན་ན་འདི་ཚང་མ་དངོས་གནས་ང་རང་ཚོ་འཐུས་ཤོར་མེད་པའི་ཐོག་ནས་བཀའ་སློབ་འདི་ག་རེ་ཟེར་རེད་ད་ང་རང་ཚོ་ལག་ལེན་བསྟར་ཅིང་དངོས་གནས་ཉམས་སུ་བླངས་བྱས་ཏེ་འདི་དངོས་ནས་ག་རེ་ཟེར་སྒྲུབ་ཐུབ་པ་བྱེད་དགོས་ཏེ་དགེ་བཤེས་དོན་ཆེ་རེད་ཤག་འོ་འདི་འདི་འདྲའི་ཅིག་དང་དེ་ནས་ད་ཁ་སང་ང་ཚོ་དེ་སྤྱི་བཏང་སྔོན་མ་ནས་ད་མ་ཧཱ་གུ་རུ་འབུམ་ཚོགས་ཚོགས་ནས་ཕལ་ཆེར་ལོ་ཕལ་ཆེར་10་ལྷག་བཟོ་གི་ཡོད་ས་རེད། འདི་སྙན་སེང་དུ་ཞུས་ཡོད། ད་ལན་དམིགས་བསལ་གྱི་སྙན་སེང་ཞུས་ཡོད། ད་ཕན་ཡོན་དེ་ལ་ཡང་མ་ཡིག་ཚང་ནས་མ་བོད་ཡིག་ཚང་ནས་མ་ད་ཕན་ཡོན་དེ་ལ་དངོས་གནས་རང་ལ་སྐུ་ཚེ་བརྟན་ཡས་དང་དེ་བཞིན་རྒྱལ་བའི་ཐུགས་ཀྱི་བཞེད་དོན་འགྲུབ་ཡས་ལ་ད་མ་ཧཱ་གུ་རུ་འབུམ་ཚོགས་གནང་བ་དེ་ལ་རྗེས་སུ་ཡི་རང་ཡོད། གལ་ཆེ་ཤོས་དེ་ས་གནས་དེ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མའི་ངོས་ནས་དེ་ནས་ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་གྱི་འཐེན་འཁྱེར་མེད་པར་རྡོག་རྩ་གཅིག་སྒྲིལ་ཐོག་ནས་དེ་ནས་གནས་ཐུབ་ཡས་ཅིག་དང་དེ་འདྲའི་ཡོང་ཡས་ལ་དེ་ནས་སྐུལ་ལྕག་བྱེད་ཐུབ་པ་ཡིན་ན་དེ་གིས་རྒྱལ་བ་རིན་པོ་ཆེ་དེ་ནས་སྐུ་ཚེ་བརྟན་ཡས་དང་རྒྱལ་བ་རིན་པོ་ཆེ་དེ་ནས་ག་རེ་ཟེར་ཐུགས་བཞེད་འགྲུབ་ཡས་ལ་འདི་ལས་ལྷག་པ་ཞིག་ཡོད་མ་རེད། འདིའི་ཐོག་ལ་དེ་ནས་འབད་བརྩོན་གནང་རོགས་གྱིས། བཀའ་ཡིག་འདི་འདྲ་ཕེབས་ཤག་ཡིན་ཙང་ངས་མ་ནས་དངོས་གནས་ད་ང་སེར་བྱེས་ཀྱི་མཁན་པོ་ཅིག་མིང་ཅིག་འཁྱེར་བསྡད་རེད། ཡིན་ཙང་འདི་འདྲ་ཡིན་པའི་ཆ་ནས་དངོས་གནས་དྲང་གནས་ཡིན་ཏེ་ཆིབས་བསྒྱུར་གནང་བའི་གང་ལྟར་ང་ཚོ་ག་རེ་ཟེར་ད་མི་མང་ཡོངས་རྫོགས་ལ་ཡང་དེ་ནས་གང་ལྟར་ང་རང་ཚོ་ཆོལ་ཁ་དང་ཆོས་ལུགས་དེ་ནས་ལུང་ཚན་གྱི་འཐེན་འཁྱེར་མེད་པར་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་དེ་ནས་བཙན་བྱོལ་གཞུང་གི་གང་ལྟར་ལས་དོན་ལ་དེ་དུས་གནང་དགོས་ཡས་དེ་གནང་དགོས་ཡས་ཅིག་དང་དེའི་ཐོག་ལ་ང་རང་ཚོ་དངོས་གནས་དྲང་གནས་ཀྱི་དེ་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡས་དེ་ད་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡས་ཀྱི་དེ་ནས་ག་རེ་ཟེར་དགོས་རེད། ཞབས་བརྟན་ཟེར་ན་འདི་རེད་ཤག་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་དེ་ནས་ག་རེ་ཟེར་དགོས་རེད། ད་རྒྱུ་ཚོགས་ཟེར་ན་རྒྱུ་རྐྱེན་ཟེར་ན་འདི་རེད་དེ་ཤག་དེ་ནས་འདིའི་ཐོག་ལ་དངོས་གནས་དྲང་གནས་ག་རེ་ཟེར་ད་ཚོགས་པ་རེད། དེ་ནས་སྡེ་ཚན་རེད། གང་ལྟར་ཚང་མའི་ངོས་ནས་དངོས་གནས་ད་ལྟ་བར་དུ་དངོས་གནས་གང་ཐུབ་ཐུབ་གནང་གི་རེད། ད་དུང་ཡིན་ན་ཡང་ད་འདི་འདྲའི་ཕྱོགས་རིས་དང་འཐེན་འཁྱེར་དབང་དུ་མ་འགྲོ་བར་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཡས་དེ་གལ་ཆེ་དོན་ཆེ་ཡིན་ན་འདིའི་ཐོག་ལ་ཚང་མས་དངོས་གནས་དྲང་གནས་སྙིང་ལ་བཅངས་ཏེ་རྒྱལ་བ་རིན་པོ་ཆེ་ད་ད་ལྟ་དངོས་གནས་དྲང་གནས་དགུང་ལོ་90་རྩ་དུ་ཕེབས་པ་དེ་ང་རང་ཚོ་ཚང་མ་མཁྱེན་བསྡད་ཀྱི་ཡོད་རེད། ཡིན་ཙང་ད་འདིའི་འོག་ལ་དངོས་གནས་ག་རེ་ཟེར་དགོས་རེད། ད་མཇུག་དུས་ཡུན་འདྲ་བོ་དེ་འདྲས་ཀྱིས་ད་མི་རབས་རྒན་པ་ཚོ་དངོས་གནས་དྲང་གནས་ཀྱི་ད་སོ་སོ་གི་ཧ་ལས་པ་རེད། ད་དཀའ་ལས་བསྐྱོན་བྱས་ད་རྒྱ་གར་ནང་ལ་ཡིན་ན་དངོས་གནས་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ད་ག་རེ་ཟེར་དགོས་རེད། ཆོས་སྡེ་ཁག་རེད། དངོས་གནས་ད་བོད་ལ་ཡོད་པ་ལས་ལྷག་ཙམ་དངོས་གནས་བཟོས་ཤག་བཟོས་ཤག་འདི། འདི་ཚང་མ་རྒྱལ་བ་རིན་པོ་ཆེ་ང་ཅིག་བཀའ་དྲིན་དང་འཕྲིན་ལས་རེད་བསྡད་ཡོད་རེད། ད་དེ་ལ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་དེ་ནི་ག་རེ་ཟེར་དགོས་རེད། ག་རེ་གང་འཚམ་འདི་འདྲ་ཕེབས་བསྡད་ཡོད་རེད། ཕེབས་པ་དེ་གས་དེ་གས་དངོས་གནས་དྲང་གནས་ཀྱི་བོད་ནང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་པ་འཛིན་སྐྱོང་བྱས། དེ་ད་དེ་ཚོ་གལ་ཆེ་དོན་ཆེ་རེད། དེ་ད་ཆོས་དང་རིག་གཞུང་ཟེར་དེ་ང་རང་ཚོ་ད་ལྷག་དཀར་ལ་ང་ཚོ་དངོས་གནས་གཞས་འཁྲབ་པའི་དངོས་གནས་སྒོར་གཞས་འཁྲབ་ཟེར་ད་དེ་འདྲས་གཞིས་བྱེས་གཉིས་ཀ་ལ་ཧ་ལས་པ་ད་ཚོད་བྱུང་འདུག་འདི་དངོས་གནས་དྲང་གནས་ཕན་ཐོགས་འདུག་སོ་མི་རིགས་ག་རེ་ཟེར་རྡོག་རྩ་གཅིག་སྒྲིལ་བྱེད། སྐད་ཡིག་སྐད་དང་དེ་ཚོ་ལ་དངོས་གནས་དྲང་གནས་ཡག་པོ་ཡོང་རེད། སོ་སོ་ལ་ཆེད་ཡོད་རེད། ད་འདིའི་སྒང་ལ་ད་དུང་ཡིན་ན་ད་འདི་ཕྱིའི་ང་རང་ཚོ་རིག་གཞུང་ཙམ་ཅིག་རེད་ཤག་ད་དངོས་གནས་རིག་གཞུང་གཙོ་བོ་དེ་ང་རང་ཚོ་ག་རེ་ཟེར་རེད་ད། ག་རེ་ཟེར་རེད། སེམས་ཁམས་རིག་པ་དང་ལྟ་གྲུབ་ད་ཕྱུག་པོ་ཡོད་པ་དེ་ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་གཅིག་པོ་མ་ཡིན་པར་སྐྱ་སེར་ཚང་མས་སྦྱང་དགོས་རེད། ད་ཡང་ནས་ཡང་དུ་ད་ལྟ་བར་དུ་ཕེབས་ཡོད་རེད། འདི་ཕེབས་པ་ནང་བཞིན་གྱི་ད་དགོན་སྡེ་ཁག་ད་ཆོས་ཚོགས་ཁག་མང་ཆེ་བ་རེད། ང་ཚོ་སེ་ར་བྱེས་ངོས་ནས་ན་ཨ་རི་ལ་ཆོས་ཚོགས་གསུམ་ཡོད་རེད། གསུམ་པའི་ངོས་ནས་དངོས་གནས་འདི་གཞི་ལ་བཞག་ཅིང་གང་ལྟར་བོད་ཆོས་ཡོད་ས་ལ་འདི་བྱས་ཅིང་དངོས་གནས་དྲང་གནས་ཀྱི་ནང་ཆོས་ད་དོན་གཉེར་ཡོད་པ་ཡིན་ན་སོ་སོ་ངོས་ནས་དོན་གཉེར་ཡོད་པ་ཡིན་ན་འདི་ལ་སློབ་སྦྱོང་སྤྲད་ཡས་ཀྱི་རེ་བ་དགེ་བཤེས་ལྷ་རམས་པ་རེད། དེ་ནས་རིན་པོ་ཆེ་རེད། དེ་འདྲས་བཙུགས་བཞག་ཡོད། བཙུགས་པ་ནང་བཞིན་གྱི་ད་སློབ་ཚན་དཔེ་ཆ་ཁྲིད་ཡས་རེད། རིགས་ལམ་ཁྲིད་ཡས་རེད། དེ་ནས་དྲ་རྒྱའི་ཐོག་ལས་འདི་གནང་གི་ཡོད། འདི་བྱས་ཙང་འདི་ང་རང་ཚོ་དགོས་ཡས་ཀྱི་རེད་ད། བྱས་ཙང་། འདི་ཡིན་ཙང་འདིའི་ཐོག་ལ་དངོས་གནས་དྲང་གནས་ཀྱི་མཉམ་ཞུགས་གནང་མཁན་ཡོད་ན། དེ་ནི་འདི་འདྲའི་ང་ཚོའི་ངོས་ནས་གྲ་སྒྲིག་འདི་འདྲ་ཡོད། འདི་ཅིག་ནས་ལན་ཕུལ་ཡ་ཡིན། བྱས་ཙང་ཀ་ང་རང་ཚོའི་ངོས་ནས་ད་ག་རེ་ཟེར་དགོས་རེད་ད། འདི་བྱས་ཙང་ཀ་འདི་སྦྱང་དགོས་ཡ་དེ་ག་རེ་ཟེར་ན་སེམས་ཁམས་རིག་པ་དང་ལྟ་གྲུབ་དེ་སྦྱངས་ནས་ག་རེ་བྱེད་དགོས་རེད་ཟེར་ན། ང་དེའི་ཐོག་ནས་དངོས་གནས་དྲང་གནས་ཞི་བདེ་ཡོང་བ་ཅིག་སོ་སོ་མི་སྒེར་སོ་སོ་ཡིན་ན་ཞི་བདེ་ཡོང་ཐུབ་ཀྱི་ཡོད་རེད། འདི་འདྲའི་ཉམས་ལེན་བྱས་པ་ཡིན་ན། ཉམས་ལེན་བྱས་པ་དེ་ལག་ལེན་བསྟར་བ་ཡིན་ན། འདི་སློབ་སྦྱོང་བྱས་ལག་ལེན་བསྟར་བ་ཡིན་ན་འདིའི་ཐོག་ལ་ཞི་བདེ་ལྡན་པ་ཞིག་ཡོང་གི་ཡོད་རེད། མི་སྒེར་སོ་སོ་ལ་ཞི་བདེ་ཡོང་བ་ཡིན་ན། ཁྱིམ་ཚང་ཞིག་ལ་ཞི་བདེ་ཡོང་ཐུབ་ཀྱི་རེད། འདིའི་ཐོག་ནས་སྤྱི་ཚོགས་ལ་ཞི་བདེ་ཡོང་ཐུབ་ཀྱི་རེད། འདི་ད་དངོས་གནས་དྲང་གནས་ཀྱི་འདི་ཆོས་དང་ཆོས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་དངོས་གནས་ཆོས་ལུགས་ཚང་མའི་ངོས་ནས་ངས་ག་རེ་ཟེར་དགོས་རེད། ཞི་བདེ་དང་འདི་གསུང་གི་ཡོད་རེད། ད་གང་ལྟར་ང་རང་ཚོ་ནང་པའི་ལྟ་གྲུབ་འདི་ནང་ལ་དངོས་གནས་ཕྱུག་པོ་སེམས་ཁམས་རིག་པ་ཐོག་ལ་ཧ་ལས་པ་འདུག་ད་གནས་ཚུལ་རྒྱ་ཆེན་པོ་ཡོད་པ་ཡིན། ད་འདི་དགེ་འདུན་པ་གཅིག་པོ་གི་ང་རང་ཚོ་ད་ག་རེ་ཟེར་དགོས་རེད། འདི་གཅིག་པོ་རེད་ཡ་མ་ཡིན་ན་ང་རང་ཚོ་ཁྱིམ་པ་ད་རྒན་གཞོན་བར་གསུམ་འདིའི་ནང་ནས་གཞོན་སྐྱེས་ཚོ་གི་དངོས་གནས་དྲང་གནས་ཀྱི་དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ལ་དེ་ནི་སོ་སོའི་མི་རིགས་ཀྱི་དེ་ནི་ཆོས་དང་རིག་གཞུང་སེམས་ཁམས་རིག་པ་དེ་ཚོ་ཡག་པོ་སྦྱངས་བྱས་དེ་ནི་སོ་སོ་ཡིན་ན་དེ་བསམ་བློ་བཏང་། འདིའི་ཐོག་ནས་དངོས་གནས་འཛམ་བུ་གླིང་མི་གཞན་པ་ལ་ཡིན་ན་དེ་སློབ་སྦྱོང་བྱས་པ་ཡིན་ན། ཨོ་འདི་ནུས་པ་དེ་ཡོད་རེད། འདི་ནུས་པ་དེ་ང་རང་ཚོ་ལ་བོད་རིགས་དེ་མ་གཏོགས་སུ་གཅིག་ལ་ཡོད་མ་རེད། ད་བོད་རིགས་དང་ཧི་མ་ལ་ཡའི་རིགས་ཀྱི་མི་དེ་ལ་འདི་བྱེད་ཡས་ཀྱི་ནུས་པ་དེ་ཡོད་རེད། འདི་ཡིན་ཙང་ཀ་འདིའི་ཐོག་ལ་བྱས་ཙང་གོང་ས་སྐྱབས་མགོན་ཆེན་པོས་ཆོས་ལུགས་ལ་མ་བརྟེན་པའི་དེ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ག་རེ་ཟེར་དགོས་རེད། འདི་འདྲའི་སློབ་སྦྱོང་བྱེད་གསུངས་བཞག་བྱས་ཙང་ཡིན་ཙང་འདི་གཙོ་ཆེ་ཆེ་ག་རེ་ཟེར་ན་སེམས་ཁམས་རིག་པ་དང་བོད་ཀྱི་ལྟ་གྲུབ་དེ་རེད། འདི་བྱས་ཙང་ཀ་ག་རེ་ཟེར་དགོས་རེད། འདིའི་ཐོག་ནས་དེ་ནི་ག་རེ་ཟེར་དགོས་རེད། འདི་བྱས་པ་ཡིན་ན་དེ་ནི་གང་ལྟར་ང་རང་ཚོ་སུ་ཡིན་ན་འགྲོ་ཐུབ་ཡས་ཡོད་པ་ཅིག་རེད་བ། ཨོ་དེ་འདྲས་ཡོད་པ་ཡིན་ན་ད་འདི་ད་ང་རང་ཚོ་ངོས་ནས་དོ་སྣང་ད་ལྟ་རྗེས་ལུས་ཐེབས་ཡོད། ད་བོད་པའི་སྤྱི་ཚོགས་དང་ཧི་མ་ལ་ཡའི་རི་རྒྱུད་ནང་ལ་འདི་རྗེས་ལུས་ཐེབས་ཡོད། ཨོ་དེ་ཨ་རི་རེད། ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་རེད། གང་ལྟར་འཛམ་བུ་གླིང་རྒྱལ་ཁབ་40་50་ནང་ལ་SEE-Learning ཟེར་དེ་དངོས་གནས་དྲང་གནས་ཀྱི་ད་དཔེ་དོ་སྣང་བྱས་མི་ས་ཡ་མང་པོ་གིས་སློབ་སྦྱོང་བྱེད་ཀྱི་ཡོད་རེད། དངོས་གནས་རེད། བྱས་ཙང་ད་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་པོ་འདི་སེམས་ཁམས་རིག་པ་དང་ལྟ་གྲུབ་འདི་འཛམ་བུ་གླིང་སྤྱིའི་སློབ་སྦྱོང་གི་སློབ་ཚན་བཟོས་ཚར། ད་འདི་རྒྱལ་བ་རིན་པོ་ཆེ་སྐུ་མདུན་སྐྱེས་སྨོན་ལམ་རེད། ལོ་30་40་སྔོན་ནས་རེད་བ། ཚན་རིག་པ་དང་འབྲེལ་བ་བྱས་ཅིང་། ད་ཚན་རིག་པ་ཡན་ཆད་ཀྱིས་གང་ལྟར་བོད་ཀྱི་ཆོས་ད་ལྟ་གྲུབ་ནང་ལ་སེམས་ཁམས་རིག་པ་དང་ལྟ་གྲུབ་འདི་དངོས་གནས་དྲང་གནས་ཀྱི་འགྲོ་བ་མིའི་སྤྱི་ཚོགས་ནང་ལ་ཕན་ཐོགས་ཡོད་པ། འདི་ལ་སློབ་སྦྱོང་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་འཛམ་གླིང་ཞི་བདེ་ཡོང་ཡས། མི་སྒེར་སོ་སོ་ལ་ཞི་བདེ་ཡོང་ཡས། དཀའ་ངལ་ཡོང་ཡས། དཀའ་ངལ་གང་ཡོད་པ་དེ་ལ་སེལ་ཐུབ་ཡས་དེ་སེམས་ཀྱི་དཀའ་ངལ་དེ་ང་ཚོ་དཀའ་ངལ་ཆེ་ཤོས་ཤིག་རེད་བསྡད་པ་རེད། འདི་ག་རེ་ཟེར་ན་སེམས་ཀྱི་བསམ་བློ་བཏང་ནས་སེལ་དགོས་མ་གཏོགས་ཕྱིའི་དངོས་པོ་ཡར་རྒྱས་ག་ཚད་ཡོད་པ་ཡིན་ན་ཡང་དེ་གིས་སེམས་ཀྱི་དཀའ་ངལ་དེ་སེལ་ཐུབ་ཡས་རྩ་བ་ནས་ཡོད་མ་རེད། ཡིན་ཙང་ན་འདི་ནུས་པ་དེ་ང་རང་ཚོ་བོད་རིགས་ལ་ཡོད་རེད། ཡིན་ཙང་འདི་ཐོག་འདི་འདྲས་ཡོད་པ་ཡིན་ཙང་དེ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ང་ཚོ་སྐྱ་སེར་ཚང་མས་སློབ་སྦྱོང་བྱས་གསུངས་པའི་འོ་འདི་རེད་ད། ཡིན་ཙང་འདིའི་ཐོག་ལ་དངོས་གནས་དྲང་གནས་སྙིང་ལ་བཅག་བཞིན་རེད་བ། རྒན་པ་ཚོ་དེ་ནི་སོ་སོའི་ཕྲུ་གུ་དང་དེ་ནི་བུ་ཕྲུག་དེ་ལ་བསླབ་བྱ་སྐྱོན་བྱས་འདི་སྦྱང་དགོས་པ་དེ་གལ་ཆེན་པོ་རེད། བསླབ་བྱ་སྐྱོན་དེ་ད་གལ་ཆེན་པོ་རེད་ཤག་ད་ང་ཚོའི་ཆོས་ཚོགས་ངོས་ནས་འདི་འདྲའི་གྲ་སྒྲིག་ཞུ་གི་ཡོད། དགོངས་ཞུ་ཞུས་བཞག་པ་རེད། ད་འདི་ནང་དོན་གཉེར་བྱེད་མཁན་ག་ལ་གང་འཚམ་འདུག་མི་ནི་སོ་ཊ་ལ་ཡིན་ན་ལམ་རིམ་རེད། རིགས་ལམ་ཁྲིད་ཀྱི་ཡོད་རེད། དེ་ནི་འདི་ལ་དེ་ང་ཚོ་སེ་ར་ལ་ཡིན་ན་དེ་ནི་ས་མར་ཀེམ་འདི་འདྲ་བཟོས་བྱས་ལ་བ་ཕྱི་རྒྱལ་མི་ཕེབས་ཀྱི་ཡོད་རེད། ཕྱི་རྒྱལ་མི་40་50་ལོ་རེ་རེ་ཟླ་བ་གཅིག་ལ་དཔེ་རྩོད་པ་རྩོད་ཀྱི་ཡོད། རྩོད་པ་རྩོད། ཧ་ལས་པ་ཁོང་ཚོ་དངོས་གནས་ཕན་ཐོགས་འདུག་གསུང་གི། ཟླ་བ་གཅིག་མ་གཏོགས་བསྡད་ཀྱི་ཡོད་མ་རེད་དེ། ཟླ་བ་གཅིག་རིང་ལ་དངོས་གནས་སྒོམ་རྒྱག་སྟངས་ཀྱི་རིམ་པ་རེད། ལྟ་གྲུབ་དང་སེམས་ཁམས་རིག་པའི་འདི་སློབ་སྦྱོང་སྤྲད་དེ་འདི་གི་ཕན་ཐོགས་དངོས་གནས་ཁ་ཡོད་ལག་ཡོད་འདུག་གསུང་གི་ཡོད་རེད། ཡིན་ཙང་ང་ཚོ་གི་ད་40་50་མ་གཏོགས་དེ་འདྲའི་གོ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ཡུ་རོབ་རེད། ཨ་རིའི་ནང་ལོགས་ནས་དེ་ནས་བོད་ཕྲུག་ཡང་དེ་ནས་60་70་ལོ་རེ་འདུག་གདན་འདྲེན་ཞུ་བྱེད་ཀྱི་ཡོད་རེད། རྒྱ་གར་ནང་ལོགས་ཡིན་ན་ཧི་མ་ལ་ཡའི་རི་རྒྱུད་དང་དེ་འདྲའི་མང་པོ་ཅིག་འདི་བྱེད་ཀྱི་ཡོད་རེད། གོ་སྒྲིག་གནང་བྱས་དེ་ནས་འདི་སློབ་སྦྱོང་དེ་བྱེད་ཀྱི་ཡོད། ད་འདི་མ་ཡིན་པའི་ངོས་ནས་སྡེ་ཚན་མང་པོ་ཚོ་གཞན་པ་གི་ཐོག་ནས་དེ་འདྲ་གནང་གི་ཡོད་རེད། བྱས་ཙང་འདི་ཐོག་ལ་ང་རང་ཚོ་དེ་བོད་རིགས་རེད་བ། དེང་དུས་ཀྱི་ཤེས་ཡོན་ཡོད་མཁན་དེ་གྱད་དེ་གི་གཙོ་ཆེ་ཤོས་དེ་གྱད་ཀྱི་ཁུར་ལེན་དགོས། དེ་གྱད་དེ་དངོས་གནས་སོ་སོ་གི་རིག་གཞུང་སེམས་ཁམས་རིག་པ་དང་ལྟ་གྲུབ་དེ་ལོ་ཁ་ཤས་ཅིག་ལ་སློབ་སྦྱོང་ཡག་པོ་བྱས་ཐུབ་པ་ཡིན་ན། ཨ་ནི་དེའི་ཐོག་ནས་དངོས་གནས་འཛམ་བུ་གླིང་སྤྱི་ལ་ཏན་ཏན་ལེགས་སྐྱེས་ཕུལ་ཐུབ་པ་ཞིག་ཡོང་གི་ཡོད་རེད། ད་དེ་སེམས་ལ་བཅངས་བྱས་འདི་གནང་རོགས་གྱིས། དེ་འདྲ་ཞུ་གི་ཡོད། བྱས་ཙང་གང་ལྟར་ང་ཚོའི་ངོས་ནས་དངོས་གནས་རྒྱལ་བ་རིན་པོ་ཆེ་གི་གདན་ས་གྲྭ་ཚང་དགོན་པ་ཚང་མ་ལ་ད་དཔེ་ཆ་གཅིག་པོ་ལྟ་བྱ་བ་མ་ཡིན་པར་དེང་དུས་ཤེས་ཡོན་བསླབ་དགོས་རེད་འདི་གསུངས་ཡོད་རེད། བཀའ་ཕེབས་པ་ནང་བཞིན་གྱི་དེ་ནི་ཚང་མ་ལ་གདན་ས་ཁག་ཚང་མ་ལ་དངོས་གནས་དྲང་གནས་དེང་སང་སློབ་གྲྭ་ཚད་དང་ལྡན་པ་ཡོད་རེད། སེ་ར་བྱེས་ལ་ཡིན་ན་དམིགས་བསལ་གྱི་ད་རྒྱ་གར་གཞུང་གི་བཀའ་དྲིན་གྱིས་CBS འཛིན་གྲྭ་10་པ་བར་དུ་དེ་འདྲ་ཞིག་ཡོད་རེད། དེང་སང་སློབ་ཕྲུག་ཕྲུ་གུ་800་ཡོད། སློབ་གྲྭ་ཚད་དང་ལྡན་པ་ཡོད་རེད། དེ་ནས་འཛིན་གྲྭ་10་པ་ཐོན་ནས་འཛིན་གྲྭ་11་12་ལ་ནིའུ་སི་དང་ཨིག་ནོ་དེ་འདྲའི་སློབ་སྦྱོང་བྱས་ཡོད་རེད། དེ་ཚར་བའི་རྗེས་ལ་དེ་ནས་ད་ལོ་ཁ་ཤས་སྔོན་ནས་རེད། ལོ་གཉིས་སྔོན་ནས་དེ་ནས་མེ་སོར་ཡུ་ནི་ཝར་སི་ཊི་དང་མཉམ་དུ་འབྲེལ་མཐུད་བྱས་ཏེ་ད་དགེ་འདུན་པ་120་གི་ལོ་སློབ་སྦྱོང་བྱས་ཏེ་གནའ་བོའི་རིག་གཞུང་། རྒྱ་གར་གནའ་བོའི་རིག་གཞུང་། སེམས་ཁམས་རིག་པ་དང་ལྟ་གྲུབ་བཅས་བོད་ཀྱི་སྐད་ཡིག་གསུམ་དེ་རེད། འདི་ཐོག་ལ་རྐུབ་བཀྱག་དགེ་འདུན་པ་120་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་སྤྲད་ཡོད་རེད། སྤྲད་པ་ནང་བཞིན་གྱི་ད་ལོ་རིམ་གཉིས་པ་འགྲོ། ད་ལོ་ལོ་རིམ་གསུམ་པ་ལ་སླེབས་ཡོད་རེད། འདི་སླེབས་པ་ཡིན་ན་དེ་ནི་BA དང་MA དེ་ནས་འབུམ་རམས་པ་བཅས་འོ་འདི་འདྲས་ཀྱི་ད་དངོས་གནས་དྲང་གནས་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་འདི་ནང་བཞིན་གྱི་གདན་ས་གཞན་པ་ཚོ་ཡང་འདི་འདྲས་གནང་བསྡད་ཀྱི་ཡོད། ད་ག་རེ་ཟེར། ད་འབད་རྩོལ་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་འདྲས་ཞིག་ཡོད་པ་ཡིན་ན་དངོས་གནས་ད་གང་ལྟར་ང་རང་ཚོ་ག་རེ་ཟེར་རེད། ད་སྐྱ་སེར་ཚང་མའི་ངོས་ནས་ད་དངོས་གནས་འདི་འདྲའི་ནུས་པ་བཏོན་བྱས་རོགས་འཛམ་བུ་གླིང་སྤྱི་ལ་ད་ཞལ་འདེབས་སྒྲུབ་དགོས་ཡས་ཅིག་དེ་ལ་རྒྱལ་བ་རིན་པོ་ཆེ་བཀའ་ཕེབས་ཡོད་པ། ང་ཚོ་སྐྱབས་བཅོལ་བ་ཡིན་ཟེར་ནས་དཔེ་ག་རེ་ཟེར་རེད། ད་བློ་ཕམ་བསྡད་ཡོད་མ་རེད། སྤོབས་པ་བྱས་གསུང་གི་ཡོད། སྤོབས་པ་བྱས་ཏེ་དེ་ད་ང་ཚོ་ལ་སྤོབས་པ་བྱས་ཏེ་ང་རང་ཚོ་ཆོས་དང་རིག་གཞུང་ལྟ་གྲུབ་གཏིང་ཟབ་པོ་འདི་ཡོད་པ་འདི་ད་ཁོང་ཚོ་ལ་ངོམ་ཆོག་གོ། ཚན་རིག་པ་དངོས་གནས་འཛམ་བུ་གླིང་ན་སྐད་གྲགས་ཡོད་དེ་ཡོད་དེ་ཡིན་པ་ཡིན་ན་ང་ཚོ་ད་དགེ་འདུན་པ་ང་ཚོ་ད་ཡིན་ན་གལ་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་ང་ཚོ་རྩ་ལ་མཉམ་དུ་ཡོང་ནས་ཅིག་ག་རེ་བྱེད་དེ་ཅིག་བ། འོ་ང་ཚོ་གི་འདི་ད་སེམས་ཁམས་རིག་པ་དངོས་གནས་དྲང་གནས་ཡིན་ཏེ་འཛམ་བུ་གླིང་སྤྱི་ལ་ད་ཕན་ཐོགས་ཐུབ་པའི་མི་ལ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཐུབ་ཐུབ་ཡས་ཡོད་མཁན་གྱི་རིག་གཞུང་རྩ་ཆེན་པོ་གཅིག་དང་འདི་ང་ཚོ་གི་ལོ་20་30་བར་དུ་སློབ་སྦྱོང་བྱས། སོ་སོ་ཡིན་ན་གང་ཐུབ་ཐུབ་བསམ་བློ་བཏང་འདི་ནས་མི་ལ་འདི་བསླབ་བྱ་འདི་རྒྱག་ཀྱང་ཕན་ཐོགས་ཁ་ཡོད་ལག་ཡོད་ཡོང་གི་ཡོད་པ་ཡིན་ན་ད་འདི་ང་རང་ཚོ་བོད་མི་རིགས་ཀྱི་འདི་ལ་གོ་སྐབས་ཡག་ཤོས་དེ་ཡོད་རེད། འདི་ད་འདི་ཐོག་ལ་འདི་འདྲས་ཡིན་དུས་མ་ལ་དེ་ནས་རྒན་པ་ཚོ་རེད། རྒན་པ་ཚོ་ལ་སོ་སོའི་བུ་ཕྲུག་ཚོ་ལ་དངོས་གནས་དྲང་གནས་སོ་སོའི་ཆོས་དང་རིག་གཞུང་འདི་ག་རེ་ཟེར་དགོས་རེད། ད་སྦྱང་བརྩོན་བྱེད་དགོས་བཀའ་སློབ་གནང་དགོས་འདི་ཞེ་པོ་གལ་ཆེན་པོ་རེད། ད་གཙོ་ཆེ་ཤོས་ངས་གང་ལྟར་ག་རེ་ཟེར་དགོས་རེད། ད་འདི་འདྲས་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་འདི་བོད་མི་འབུམ་གཅིག་ལྷག་ཙམ་མ་གཏོགས་ཡོད་མ་རེད། འདི་གས་ཀྱི་སྐྱབས་བཅོལ་ལ་སླེབས་པ་ཡིན་ན་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་སྤྱི་ལ་ཞབས་འདེགས་འདི་འདྲས་ཞིག་ཞུ་ཐུབ་པ་འདི་ཧ་ལས་པའི་རླབས་ཆེན་པོ་རེད་ཅེས་བྱས་ཙང་རྒྱལ་བ་རིན་པོ་ཆེ་གོ་དུས་ན་གསུངས་དང་རྐྱེན་ངན་གྲོགས་ལ་ཆགས་པ་ཅིག་བསམ་བློ་གཅིག་བཏང་ན་འདི་རེད་ད་ཟེར། འོ་འདི་རེད་ད། བོད་ལ་ད་ང་རང་ཚོ་རང་དབང་ཅིག་བསྡད་ནས་འདི་འདྲའི་རང་བྱུང་ཡོད་ན་མེད་ཧ་གོ་མ་རེད། བྱས་ཙང་ད་ད་ལྟ་འདི་དངོས་གནས་དྲང་གནས་ཀྱི་གོ་སྐབས་འདིའི་ཐོག་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ང་རང་ཚོ་གི་ད་བོད་མི་རིགས་ཀྱི་ད་དངོས་གནས་དྲང་གནས་ཀྱི་ད་མཐོང་དང་གཟི་བརྗིད་འདི་འདྲས་ཅིག་ཡོད་རེད། འདི་ཡོད་པ་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་འཕྲིན་ལས་ཉག་གཅིག་རེད་ཡོད་རེད། ཡིན་ཙང་ད་དངོས་གནས་དྲང་གནས་ཚང་མས་དངོས་གནས་ད་ང་རང་ཚོ་ཆུང་ཙག་ཆུང་ཙག་ཏོག་ཙམ་ཡོང་གི་རེད། ད་དེ་ཡོད་མ་རེད། འདི་རྙོག་དྲ་ཟེར་ན་གང་ལྟར་གཙོ་ཆེ་ཤོས་མི་མང་ཁྱོན་ཡོངས་ཀྱི་ངོས་ནས་དངོས་གནས་དྲང་གནས་ཕྱོགས་རིས་ཕྱོགས་འཐེན་མེད་པར་རྒྱལ་བ་རིན་པོ་ཆེ་དབུ་འོག་དཔུང་འདེགས་གནང་བྱས་དངོས་གནས་དྲང་གནས་ཐུགས་གནང་བ་ཡིན་ན་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་ཐུགས་ཀྱི་བཞེད་དོན་འགྲུབ་པའི་ཞུ་དགོས་རེད། ད་ངས་མང་པོ་ཞུ་དགོས་ཐུག་སོང་། དེ་ཚང་མ་ལ་སྙིང་ཐག་པ་ནས་དེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།